ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ལྟ་ཏིས་ཅིག་ཨིབ་ནིང་འགྲོ་རེད། ཆུ་ཚོད་5་པ་ཡོད་རེད་ཤག་ད་རང་ང་ལས་ཀ་ལས་ཏིས་ཐང་ཆད། Oh my god. ད་དེ་རིང་གི་ཝི་ལོག་དེ་ག་རེ་རེད་ལབ་ན། རང་ཚོ་ཊའི་ཊལ་ལྟ་རང་ཧ་གོ་ཡོད་ཀྱི་རེད་ཇོ། ཧ་གོ་ཡོད་ཀྱི་རེད། And so I want to དམིགས་བསལ་གང་མེད་ཡིན་ནའི་ད། འདི་ལོ་2023་དེ་ཡག་པོ་ཞིག་འགྲོ་ས་རེད་ད་ལབ་ཇོ། First from the month དང་པོ་ཁོ་རང་ནས་ཇན་དང་པོ་ཁོ་རང་ནས་རྔན་པ་རུ་གིཕ་རུ་རག་དེ་སོ། So let's open gift ར། ང་ལ་རོགས་པ་དེ་ཚོ་ཡིས་ད་ཁོ་ཚོ་རོགས་པ་ཕྱི་ལོགས་ནས་སླེབས་སོང་། ཨ་ནི་རོགས་ངོ་ཤེས་པ་རུ་དང་གྲོགས་པོ་གྲོགས་མོ་རུ་དང་ནང་སྤུན་ཀྱག་རུ་དང་འདི་སླེབས་ཡོད་རེད། ཨ་ནི་ཚང་མ་རྔན་པ་རུ་ཞིག་ཁྱེར་འདི་ཤག Let's unbox. ཡང་ཡིན་ནའི་ཨེ་འདྲ་འདུག་ཡོ། བོག་སི་ནང་ལ་ཨེ་འདྲ་གས་བྱས་མི་འདུག་ཁ་ན་ཅ་ལག་ཕ་ནས་ཕྱི་རྒྱལ་ནས་ཅ་ལག་བསྐུར་འདུག་ལས་ནང་ཁོང་ཚང་མ་ཡིན་བྱས་ད་བོག་སི་ལ་ས་ཆ་ཟ་རོགས་ར། So རེབ་ཨེ་འདྲ་ཊེག་དང་ཚང་མ་བཀོག་ནས་འདི་བྱེད་དགོས་ཐུག་སོང་། So let's go. ང་ལ་ག་རེ་ག་རེ་རག་Oh, a new gift. ར། མིན་བོག་སི་འདི་ཡོད་མ་རེད་ཡོ། ཁ་ན་བོག་སི་འདི་ཡིན་ཆེ་པེ་ཀིང་བྱེད་དགོས་ལ་དེ་ཤི་ནང་ལ་ཡང་བོག་སི་ས་ཆ་ཟ་གི་ད། So གཅིག་གཅིག་བྱས་ནས་སྟོན་དགོས་ར། དེ་གནམ་གཤིས་གྲང་མོ་འདུག་ཡོ། ཕྱི་ལོགས་འགྲོ་དུས་ཡང་གྲང་མོ་འདུག Okay, let's keep it. དང་པོ་ང་ལ་ཅ་ལག་འདི་རག་སོང་། So this is ང་ལ་རྙིང་པ་ཞིག་ཡོད་དེ་ཡོད་དེ་ར། རྙིང་པ་དེ་ཡང་དེ་དཔེ་ཀམ་ཕོར་ཊེ་བལ་དང་ང་ཚོ་དེ་རེད། ཧའིཊ་ཆུང་ཆུང་དེ་ཚོ་ལ་ཡག་པོ་དང་དེ་ཧའིཊ་འཕར་ཡ་བྱ་ཡ་ཇོ། དེ་གཟུགས་པོ་རིང་འགྲོ་ཡ་ཇོ། Okay. And then evergreen དེ་དེང་སང་འདི་ལ་བལ་ཡུལ་ལ་ད་མི་ཚང་མ་བལ་ཡུལ་ད་མི་སུ་གོན་མཁན་ངའི་མེག་སི་མམ་ཨོལ་མོ་སི་བུ་དང་བུ་མོ་ཚང་མ་འདི་ཀ་ལར་འདི་རང་གི་ཇོ་ད་འདི་རང་གོན་མཁན་ཨེ་འདྲ་མང་པོ་མཐོང་སོང་། སྒྲིག་ཆས་རོ་ཆ་ཡ་ཇོ་ཡིན་ནའི་so comfortable ཡ། ཇོ་ད་དེ་སྙིང་རྗེ་དྲགས་འདུག་ར། མེ་ཆི་ཡི་དོ་ག་མཉམ་དུ་གོན་ན་ཡིན་མེ་ཆིང་ཡོད་ཡག་པོ་འདུག་ཡ། ཉི་མ་རྙིང་པ་དེ་དེ་རྙིང་པ་ཆགས་རེད། So དེ་སུས་ཁྱེར་སླེབས་ལབ་ན། Sister in law གི་ངའི་ཧས་བེན་གྱི་ཨ་ཅག་གི་རྔན་པ་དེ་ཁྱེར་སླེབས་ཤག་ང་ལ། It was evergreen ནི་དེ་མི་ཚང་མ་དེང་སང་ཕེ་ཝ་རིཊ་རུ་ཆགས་ལ། Okay, next. ཞྭ་མོ་དེ། འདི་ཞྭ་མོ་དེ་ཨེག་ཅུ་ལི་ངའི་ཧས་བེན་ལ་རོགས་པ་ཡིས་སྤྲད་ཤག་ནི། དེ་ཡང་ཞྭ་མོ་དེ་ང་ལ་གཅིག་པ་གཅིག་རྐྱང་ཡོད། ཀ་ལར་གཅིག་པ་གཅིག་རྐྱང་ངའི་ཧས་བེན་འདི་ཧས་བེན་ཆེད་དུ་ད་ཡིན་ནའི་ཞྭ་མོ་དེ་ད་སྙིང་རྗེ་པོ་མི་འདུག་དེ་ཚོ་ཡོད་རྙིང་པ་རེད་བཊ་མེ་ཆ་དེ་ཅག་དེ་གཅིག་པ་གཅིག་དེ་ཡིན། ངའི་ཁྱོ་ངའི་ཧས་བེན་ལ་རེད། དེ་ཡིན་མ་ལ་རེད། ད་ང་ཚོ་ངས་གཅིག་པ་གཅིག་མེ་ཆ་ཟེར་ད་ད་ལོ་མེ་གཅིག་འདི་ད་ང་ཚོ། ཉི་མ་ནི་ད་ང་ལ་ཞྭ་མོ་དང་པོ་རག་འདུག་ད་ཉིད་ཀྱི་ད་ཡ་ཁ་ཕྱི་ལ་ད། འདི་ཚོ་ཊེག་འདི་ཚོ་བཀོག་གི་ཡོད་ཧ་མ་གོ་ནས། ཨེག་ཅུ་ལི་འདི་ཚོ་ཊེག་འདི་བཀོག་མ་རེད་ད་ར། ཨེ་འདྲ་རང་ཞྭ་ཡི་དོ་མི་ཚོ་ཨེ་འདྲ་རང་གོན་ཡོད་འདུག་ར་ཡ། ངས་ད་ཉི་མ་ཊེག་སོང་བཀོག་ར་འདི་སི་ཊི་ཀར་འདི་བདག་འདི་ཐེ་འདི་ད། ཅོག་ཙོག་མཐོང་བ་ཇོ་ད་རུང་། ཀ་ལར་རེ་གཉིས་འཇོག་ད། Next. ཁྱེད་ཚོ་གི་སའིན་འདི་མཐོང་ཧ་གོ་ད། ག་རེ་འདུག Doctor Martens འདི་ངས་ང་ལ་ཨ་ཅག་གི་ཨ་ཅག་བསྐུར་སོང་། ངའི་ཨ་ཅག་ཁེ་ན་ཌ་ནས་ང་ལ་རྔན་པ་ཞིག་བསྐུར་སོང་། འདི་རེད་ཇུ་ཏ་རེད། ད་ར་སའིཛ་ཆུང་པོ་མི་འདུག་ཨ། ཀེམ་ར་ནང་ཆུང་པོ་ལ། ཤ་ཤ་ངའི་བུ་མོ། ངའི་བུ་མོ་ལས་ཏེ་ཆ་ལ་ས་ཇོར་ལས་འདུག་མོ། དེ་ལ་ཡང་ཌོག་ཊར་མར་ཊིན་ལ་བུ་ནི་མང་པོ་འདུག་ཟེར་ཟེར་ར། ཌེ་ཀན་ལ་རོ་ཡང་ཀོ་ལི་ཊི་འདྲ་མི་འདྲ་ཟེར། དེ་ལས་ངེད་ཀྱི་གཞན་པ་ཞིག་ང་ཡིན་པ་ཧང་ནམ་རྒྱུན་ལ་ཤའི་ནིང་འདུག་ཤི་ལི་ད་དེ་ངས་ཤའི་ནིང་མེད་རྒྱུ་འདུག་ང་ཡིན་པ། དེ་དེ་ནས་ད་ལྟ་བར་དུ་ག་དེ་འདྲའི་རོ་ཊའིབ་དེ་ཅིག་གོང་མང་པོ་ཡོད་མེད་ཧང་མ་སའི་ཌོ་ནོ། ལེབ་ལོ་དུ་ལ་ཡ་ཇོ། Okay, next. ངས་ཀྱི་བོག་སི་འགྲོ་དེ་ནི་ཁྱིམ་ནས་ན་སྤེ་སི་ཟེར་ད་ཡ། ཨ་ནི་ཨ་ཅག་གིས་ནས་ཞིང་ཁང་ལས་ཤི་ད་ཅིག་ད་སུ་མ་ད་མི་ནང་ནས་རོགས་པ་ཡིན་མ་སྐྱ་ས། Okay, next. Next. ཁ་སང་recently ད་ལྟ་ཝེབ་སའིཊ་ལ་དེ་འགྲོ་དེ་ད་སེལ་འགྲོ་དེ་འདུག So སེལ་དེ་སྐོར་དེ་སྙིང་རྗེ་མོ་མཐོང་ས་ནི། So I ordered, order བྱིན་པ་ཡ་སེལ་ལ་དཀའ་བོ་རོ་ཡོད་མ་རེད། ཌི་ཛའིན་སྙིང་རྗེ་མོ་ཡིན་པས། སྙིང་རྗེ་མོ་དང་དཀའ་བོ་དཀའ་བོ་དང་གཙང་མ་གཙང་མ་འགྲོ་ཞིག་ཡིན་ནས་བཟོ་དེ་མགྱོགས་པོ་ཆགས་ཡ་ལས་ཇོ། སྙིང་རྗེ་མོ་དང་ཨོ་ཝར་སའིཛ་རུ་ཏིས་ཆེན་པོ་རུ། ག་ཚོད་སྤྲད་ན་འདི་ངས་ཁ་སང་ཊེག་དང་ཚང་མ་བཀོག་རེད་ཡ། ཁ་ཅིག་ན་ན་ཡང་གསར་པ་རུ་མཐོང་ན་རྙོག་དྲ་བཤད་ཀྱི་རེད་ལ་ནི་ཡ། ཁ་སང་ཅེ་ཀིང་མང་པོ་རུ་བྱེད་ཀྱི་འདུག་ག་བ་འགྲོ་ན། སོ་དུག་ལོག་གསར་པ་དེ་ཚོ་ཁྱེར་ནས་བཙོང་ང་རེད་བསམ་གི་ར། དེ་བཞིན་ཊེག་ཚང་མ་བཀོག་ཤག་དེ་ལ་ག་ཚོད་སྤྲད་ཡིན་ར། I don't remember. I think་2200་རུ་བྱིན་ས་ར། I see.་2299་ཡིན་ས་རེད། Okay, next. Next ངས་ཌྲེས་ཅིག་ཉོས་པ། So མཚམས་མཚམས་ཕྱི་ལོགས་རུ་འགྲོ་དུས་ཡང་ཌྲེས་གོན་ཡ་མི་འདུག Branded. ཨ་ནི་སའིཛ་དེ་སི་མོལ་ལ་མི་འདུག་ཤག་ཡོ། ཨ་ནི་མི་ཌི་ཡམ་ང་ཡིན་ར་ཡིན་ན་པ་ནི་དེ་ཡ་མི་ཚ་བོ་གོན་ན་སྙིང་རྗེ་མོ་མཐོང་ས་རེད། ད་ཨིན་དྲ་སྟོན་དུས་ཡང་འཇོག་སོང་སྙིང་རྗེ་མོ་རེད་ད། དེ་ཚོ་ག་འདྲ་Yeah. And then སོག་སི་རྙིང་པ་རུ་ཞིག་རག་སོང་། Then cotton གི་green color འཇམ། འདི་སའིཛ་སི་མོལ་རེད། ད་ཆེན་པོ་རུ་ཞིག་འདུག་ཡིན་ནའི་འདི་ཞོ་ས་མར་ལ་སེལ་རྡོག་ཅིག་ངས་ཉོས་ཡིན་པ། ས་མར་ལ་འདི་གོན་ལུག་ལུག་རུ་གོན། Then སྙིང་རྗེ་མོ་མི་འདུག་ཁོ་ལེབ་ལེབ་འདུག་ས་མར་བ་ལ་བ་བུན་སི་ཊོག་འགྲོ་ལྟར་རེད། Then ངའི་རོགས་པས་ང་ལ་འདི་ཁྱེར་འདུག་བླུགས་ས་འདི་རེད། ཞིམ་པ་རེད་ཤག་ཀོ་སི་ཡོད་ར་ནང་ལོགས་ལ། ལོ་ཤན་རེད་ཤག་ལོ་ཤན། བཏང་དྲི་མ། ཝ་དྲི་མ་ཞིམ་པ་རེད། གང་གི་རེད་འདུག་ལ་བས་པོ་རེད་ཤག Fairy Tales. དེང་སང་གུང་ཁ་ར་ཅིག་ཡག་དང་ལག་པ་ཁྲེ་ཀ་བྱས་དང་པོ་ཁ་ད་གཟུགས་པོ་འཛིན་བཟོ་ལ་ཡིན་གཅིག་མིན་གཅིག་གཟུགས་པོ་འགྲོ་སོང་ལོ་ཤན་འགྲོ་ཆུ་ད་ཡ། So དེ་བྱས་དེ་ཅིག་འདུག་སྙིང་རྗེ། Black Time Body Shop རེད། ཚང་མ་ཡིན་ད། Bathroom soap. དྲི་མ་ཡིན་ཞིམ་པོ། Thank you. And what is this? Okay, Body Shop གི་in the pack རུ་ལེགས་དོ། ནང་ལ། What is this? So let's see. Okay, འདི་སྙིང་རྗེ་ཁ་བེ་རོ། བླུགས་ས་སྙིང་རྗེ་རེད་ཁ་སི། འདི་ནང་ལ་ཁ་ཏོ། What is this? Shower gel གཟུགས་པོ་བཀྲུ་འདུག་ཡ། ཡི་ཟེ་རོ་ད། དྲི་མ་ཡོད་ཤག་དྲི་མ་ཡོད་ཤག་སྙིང་རྗེ་མོ་རོ། འདི་ན་པེ་ཀེ་ཇི་སྙིང་རྗེ་སྤྲད་འདུག་མི་རྙིང་པ་སྤྲད་འདུག་ཡི་ཟེ། ཡི་ཟེ། And there is hand cream. Hand cream ཅིག hand cream. And གཟུགས་པོ་ད་རེ་ར་འདི་རོ། Sponge. And moisturizer. Lotion རོ། ཅུས་ང་པེ་ཁ་སི་དྲི་མ་ཡོད་ཞིམ་པོ་འདུག་ཨིན་རོ། དྲི་མ་ཡོད་ཞིམ་པོ་འདུག So that's it. གོ་བྱུང་སི་ལས་ཇོ་ཨ་ཅ་ལག་རུ་གིཕ་ཡང་ན་མི་དེ་ནས་གིཕ་ར་སྐྱིད་པོ་ཞུ་འདུག་ད་རུང་སྔོན་འགྲོ་གལ་ཆེ་དང་ཡོད་སྐྱིད་པོ་འདུག་ག་སྙིང་རྗེ་ལུས་སུ་ལས་སྙིང་རྗེ། ཨོ་ཁྲི་པོ། དེ་ཡི་དེ་ཟེར་དེ་རློན་པ་ཆགས་ན་འཕྲོ་བརླག་འགྲོ་ཡོད་ཟེར་ཤོག་མི་མ་ནི་འདི་མོ་འདུག་ར། Medicine box འགྲོ་བྱེད་ནས་འདི་ཟེར་བྱས། བེག་གཉིས་ཅིག་རེད་འདུག Okay, that's it. ལ་རང་རེད། ཅ་ལག་མང་པོ་དེ་ལས་མ་སི་ལས་རྒྱུ་དེ་ཡོད་གོ་ཕྱིན་སོང་། Okay. I think ག་རེ་2023གང་ཚང་གིཕ་རག་དེ་ཚར་ད་ལ་ས། Okay. Thank you, Lucy. མུ་ད་ནི་ད་ཤི། Okay. ཨ་ནི་དེ་རིང་འདི་ག་རང་ཡིན། བི་ཌིའོ་ཐུང་ཐུང་ཅིག་ཡིན། Okay. བི་ཌིའོ་མ་སུ་མང་པོ་རེད་སོ་དགོངས་དག་ད། མུ་མཐུད་ནས་བི་ཌིའོ་སྐབས་སླེབས་དེ་ཡིན་ད་ལོ། ད་དེ། Okay, keep watching my vlog and subscribe བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ཁྱེད་ལ་བི་ཌིའོ་གཞན་པ་རང་ཐུག་ཡོང་། ལགས་སོ། Thank you, thank you for watching. Bye.